ཁ་སང་ཕྱི་ཟླ་12པའི་ཚེས་10ཉིན་མོ་བཞུགས་སྒར་དུ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་32པ་དེ་ཚོགས་གནང་འདུག། བཞུགས་སྒར་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་གནས་ཚུལ་བཏང་འབྱོར་ལྟར་ན། ཁ་སང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་32པའི་དབུ་འཛུགས་ཀྱི་ཉིན་མོ་དེར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུས་པའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་འཐུས་མི་17ཡོད་པའི་ནང་ནས་འཐུས་མི་11གིས་མཉམ་ཞུགས་གནང་ཡོད་འདུག། ཚོགས་འདུ་དབུ་འཛུགས་ཀྱི་ཉིན་མོ་དེར་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གནང་ཕྱོགས་དང་། ཨ་མི་རི་ཀ་དང་རྒྱ་ནག་གི་བར་ད་ལྟའི་འབྲེལ་བ་དང་། དེ་བཞིན་རྒྱལ་སྤྱིའི་ཐོག་ལ་བོད་དང་རྒྱ་ནག་ཡུ་གུར། ཧོང་ཀོང་བཅས་ཀྱི་གནས་བབ་སོགས་ཀྱི་ཐོག་ལ་བཀའ་བསྡུར་གནང་གི་ཡོད་པ་རེད། འདི་ག་བྷི་ཨོ་ཨ་རིའི་རླུང་འཕྲིན་ཁང་གིས་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་སུ་བཀའ་འདྲི་ཞུས་པའི་སྐབས་ལ། ཁོང་གིས་ད་རེས་ཚོགས་འདུ་འདིའི་ནང་ལ་སྐུ་ཚབ་གསར་དུ་བསྐོ་གཞག་གནང་རྒྱུའི་ཐད་ལ་བཀའ་བསྡུར་གནང་རྒྱུའི་འཆར་གཞི་གང་ཡང་མེད་ཅེས་གསུངས་གནང་འདུག། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་འདི་ནི་བོད་ཀྱི་གནད་དོན་ཐག་གཅོད་ཡོང་ཐབས་སུ་ཕྱི་ལོ་1998ཀྱི་ནང་ལ་ཆེད་འཛུགས་གནང་བ་ཞིག་ཡིན་པ་དང་། ཕྱི་ལོ་2002ནས་ཕྱི་ལོ་2010ཡི་བར་དུ་བོད་རྒྱའི་སྐུ་ཚབ་རྣམ་པའི་དབར་ལ་འབྲེལ་མོལ་ཐེངས་དགུ་ཙམ་གནང་ཡོད་ཀྱང་། དོན་ཕན་སོན་པའི་གྲུབ་འབྲས་དེ་ཙམ་མ་བྱུང་བར་ད་བར་བར་མཚམས་ཆད་ཡོད་པ་རེད།